ཨ་ལ། བར་ཆད་སྨོན་ལམ། བར་ཆད་མེད་ལམ་གྱི་ཆོས་ཚོགས་ཀྱི་ལ། ཨོ་ཡ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་ཀུན་རྫོབ་སེམས་བསྐྱེད་དང་། བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་ཀུན་རྫོབ་སྤྲོས་བཅས་ཀྱི་དམིགས་པ་དང་བཅས་པའི་ཡ་བློ་ཡོད་ཟེར་སོ། དེ་རེད་ཡ་ལ། དེ་ཡིན་དགོས། དེ་ནི་ཡ། གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་མངོན་གྱུར་དུ་ཡོད་ཚུལ་ཏེ། དེ་ནི་ཡ་གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་ཡ་རང་ཡུལ་ལ་དམིགས་རྣམ་གསལ་བོ་དང་བཅས་པའི་སྒོ་ནས་ཡ་སྐྱེ་ཚུལ་ནི་མ་ཡིན་པ་ཚུལ། མ་རེད་ཡ་ལ། མ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ལ། དེ་ནི་ཡ་བློ་དེ་མངོན་དུ་གྱུར་ཚུལ། ངས་ལ་གོ་ལ་ད་རུང་། བློ་དེ་བློ་དེ་ར། ཨ་ནི་བློ་དེ་རང་སྲིད་ཅི་ཡོད་རུང་ཚད་མ་ཅིག་བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་ལ་དམིགས་རྣམ་གང་ཡོད་པ་དེ། བློ་དེ་ལ་དམིགས་རྣམ་ཡོད་པའི་སྟོབས་ཀྱིས་རང་གི་དེ་གི་གང་ཟག་དེ་ལ་དམིགས་རྣམ་སྦྱིན་པ། དམིགས་རྣམ་སྦྱིན་པ། དེ་རེད། མདོར་ན་ཡང་ཐེག་ཆེན་མཐོང་ལམ། བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་གང་ཟག་དེ་ཆོས་ཅན། ཆོས་ཅན་ལ། དེ་ནི་ཡང་། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྣམ་པ། མ་རེད་གོ། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྟོགས་བྱ་སྒོམ་འདོད་ཀྱི་བློ་ཡོད་ཀྱང་། དེ་དམིགས་རྣམ་དེ་ཁྱོད་ལ་མ་བྱིན་པའི་ཕྱིར་ཁྱད་པར་ཕྱིར། དེ་དམིགས་རྣམ་དེ་ཁྱོད་ལ་སྦྱིན་ཚུལ་ཏེ། དེ་འདྲ་ཡང་གང་ཟག་དེ་འཇུག་པའི་བློ་དེ་ཡང་ཡུལ་དེ་ལ་དམིགས་པ་དེའི་སྟོབས་ཀྱིས། གང་ཟག་དེ་ཡང་ཡུལ་དེ་ལ་དམིགས་པ་ལ་འཇུག་རྒྱུ་མ་ཡིན་པ་ཚུལ། ཨོ་ཡ། ཨོ་ཡ། གང་ཟག་དེ། དེ་དམིགས་རྣམ་ཅན་དུ་སྐྱེ་འོང་གི་རེད་དེ་རེད་ལ། མདོར་ན་གང་ཟག་དེ། ཡུལ་དེ་ལ་དམིགས་ཚུལ་ཏེ། མ་རེད། ཆོས་ཉིད་ལ་གང་ཟག་དེ། དེ་ཡུལ་དེ་ལ་དམིགས་ཚུལ་མཉམ་པར་བཞག་སྟོང་ག་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་མཉམ་པར་སྟོབས་ཀྱིས། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་ཨོ་ཡ། མཉམ་པར་བཞག་པ་དེ། མཉམ་བཞག་པ་དེ་ལ། ཨོ་ཡ། ཆོས་ཉིད་ཆོས་ཉིད་ཆོས་ཉིད་ཨོ་ཡ། རྣམ་པ་ཤར། ཨོ་ཡ། གང་ཟག་དེ། ཡིན་ན་ཡང་དེ་གང་ཟག་དེ་ཡ། གང་ཟག་དེ། ཨོ་ཡ། གང་ཟག་དེ་ལ་ཡ་བློ་དེ་རང་གི་དམིགས་རྣམ་ཤར་ཚུལ་ཏེ། བློ་དེ་ཡ་ཡུལ་དེ་ལ་དམིགས་པ་དང་གང་ཟག་དེ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས་གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་ཏེ། གང་ཟག་དེ་ལ་བློ་དེ་དམིགས་རྣམ་སྦྱིན་ཚུལ་ཏེ། ཁྱེད་ཀྱི་དམིགས་རྣམ་སྦྱིན་པ་དེ་འོ། དམིགས་རྣམ་གསལ་བ་ཅན་གྱི་བློ་གང་ཞིག་གང་ཟག་དེ་རྒྱུད་ལ་དེ་སྐྱེས་ཤིང་། དེའི་དམིགས་རྣམ་དེ་གང་ཟག་དེ་ལ་སྦྱིན་པ། སྦྱིན་པ། ཨོ་ཡ། སྦྱིན་ཚུལ་ཏེ། དེ་ནི་བློ་དེ་ཡང་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས། ཡུལ་དེ་ལ་དམིགས་ཚུལ་ཏེ། མདོར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཨོ་ཡ། ཁྱོད་ཀྱིས་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས། རྣམ་པ་རྟོགས་ཚུལ་ཐོབ་འདོད་ཀྱི་བློ། མ་སྐྱེས་པ་དང་ཁྱོད་ལ། ཁྱོད་དམིགས་ཡུལ་སེམས་ཅན་ལ་དམིགས་མཁན་གྱི་བློ་གང་ཟག་ཨོ་ཡ། དེ་ནི་གང་ཟག་དེ་ནི་གང་ཟག་དེ་ཆོས་ཅན། ཨོ་ཡ། མ་དམིགས་ཡ་ལ། ཨོ་དེ་ནི་ཡང་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། དེ་ནི་ཡང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་གང་ཟག་དེ་ཆོས་ཅན། ཨོ་རེད། ཁྱོད་ཀྱིས་ཡང་སེམས་ཅན་ལ་དམིགས་ནས། ཁྱོད་ཀྱིས་དེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད། ཁྱོད་ལ་སེམས་ཅན་ལ་ལྟོས་དང་ཁྱོད་ཡ་རེད། སེམས་ཅན་ལ་དམིགས་པའི་དོན་དུ་སྙིང་རྗེ་ཐོབ་འདོད་ཀྱི་བློ་ཡོད་ན་དེ་སེམས་ཅན་ལ་དམིགས་པ། ཨོ་ཡ། དེ་ནི་ཡང་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། ཨོ་རེད་ལ། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། ཨོ་རེད། བློ་དེ་མངོན་གྱུར་བ་ཡིན་ཚུལ་དང་བློ་དེ་གང་ཟག་གི་མངོན་གྱུར་དུ་ཡོད་ཚུལ་གྱི། དམིགས་རྣམ་ཟིན་པའི་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ། ང་ཟེར། ང་ཁ་ཅིག་ཟེར་ག་ཅིག་དམིགས་རྣམ་ཟིན་པའི་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ། མངོན་གྱུར་དུ་ཡོད། སངས་རྒྱས་འཕགས་པས། སངས་རྒྱས་འཕགས་པས། མངོན་གྱུར་བ་ཡིན། ཨོ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་བློ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མངོན་གྱུར་དུ་ཡོད། ཨོ་ཡ། སངས་རྒྱས་འཕགས་པས་སེམས་ཅན་ལ་དམིགས་རེད་ཨ་ལ། ཨོ་ཡ། བྱང་སེམས་མཐོང་ལམ་པས་མ་དམིགས་རེད་ཨ། ཨོ་ཡ། བྱང་སེམས་མཐོང་ལམ་པས། སེམས་ཅན་ལ་དམིགས། བྱང་སེམས་མཐོང་ལམ་པའི་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་བའི་ཕྱིར། བྱང་སེམས་མཐོང་ལམ་པས་སེམས་ཅན་རྟོགས་པའི་ཕྱིར། སེམས་ཅན་རྒྱུད་ལ་སྐྱེས་ནས་མ་ཉམས་དགེ་བ་དེ་སེམས་ཅན་རྣམ་པ་ཀུན་གྱི་རྒྱུད་ལ་ཡོད་ཁྱབ་པ། ཁྱབ་པ། སེམས་ཅན་རྒྱུད་ལ་སྐྱེས་ནས་མ་ཉམས། དེ་ནི་ཁྱེད་ཅག་ང་ཚོ་འགྱུར་བ་ཅི་ལ་བྱ། ཨོ་ཡ། བྱང་སེམས་མཐོང་ལམ་པས། ཨོ་ཡ། བྱང་སེམས་མཐོང་ལམ་པས། ཐེག་པ་ཆེན་པོའི་སེམས་ཅན་རྒྱུད་ལ་སྐྱེས་ནས་མ་ཉམས། ཡ།